སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དེ་ཡིན་དུས་ང་རང་ཚོ་ལ་ད་ལྟ་བ་ད་ལྟ་ཡོད་བསྡད་པ་དམངས་གཙོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དངོས་གནས་དམིགས་བསལ་གྱི་གཟིགས་པ་ཆེན་པོ་བྱས་བྱས་ནས་ང་ཚོ་ལ་བྱམས་བརྩེ་གི་གཟིགས་པ་འོག་ནས་ང་ཚོ་གསོལ་རྩ་གནང་ཡོང་བའི་དམངས་གཙོ་འདི་རེད་ཆགས་ཡོད་རེད། འདི་ཡང་ལོ་20 30་མ་ཡིན་པར་ལོ་60་བརྒལ་ཚར་ཏེ་ང་ཚོ་འདི་རེད་ང་རང་ཚོ་དམངས་གཙོ་ལོངས་སུ་སྤྱད་དེ། ད་ལྟ་ང་ཚོ་དམངས་གཙོ་ཀ་བ་གཅིག་ཆགས་ཚར་བ་རེད་ཅེས་ཞུ་འགའ་ཅི་རེད་འདི་སྐྱབས་མགོན་རིན་པོ་ཆེ་མཚན་སྨད་རེད་བ། དྲང་པོ་ཞུས་ན། ཁོང་ང་ཚོ་ལ་དམངས་གཙོ་གནང་ཡོད། ཁོང་ང་ཚོ་ལ་དམངས་གཙོ་ཡང་དག་པ་ཆ་ལག་ཚང་ཕུན་སུམ་ཚོགས་པ་ང་ཚོ་ལ་གནང་རོགས། དམངས་གཙོ་ལབ་མཁན་ནི་མི་མང་གི་དབང་ཚད་ལབ་ཡོད་མ་གཏོགས་འདི་ནས་གཅིག་སྒྲིག་འཛུགས་ཁ་ཤས་ཅིག་ཆ་ཤས་ལ་དམངས་གཙོ་མ་རེད་བ། མི་མང་གི་འཇོན་པ་ཡིན་ན་དབང་ཚད་ཆ་ཚང་མི་མང་གི་ལག་པར་སྤྲད་བྱས་ནས་ང་ཚོ་ལ་དམངས་གཙོ་གནང་ཚར་བ་རེད། འདི་ཡང་ལོ་10 15 20 30་མ་རེད་བ། ལོ་50 60་ཕྱིན་ཚར་བ་རེད། དེ་ཡིན་དུས་ངས་དམངས་གཙོ་ལ་དོ་ཕོག་གང་ཡང་འགྲོ་ཡ་རེད་བསམ་གི་མེད་ད། ད་ལྟ་ང་ཚོ་འདི། ང་ཚོ་འདི་ད་ལྟ་ཀྱི་ཁྲིམས་ཞིབ་ཁང་ཞུ་འགའ་ཅིག་རེད་ལ། ང་ཚོ་འདི་རྒྱལ་ཁབ་ཡོ་ཅོག་གི་ཁྲིམས་ཁང་འདྲ་བོ་གས་མ་རེད་བ་དེ། འདི་ནས་རྒྱལ་ཁབ་ཡོ་ཅོག་གི་ཁྲིམས་ཁང་དུ་འདི་འདྲ་ཁྲིམས་ཞིབ་ཁང་ཞུ་ཅིག་ཡིན་པ་ཡིན་ན་ང་ཚོ་འདི་ད་ལྟ་ཁྲིམས་ཞིབ་ཁང་གི་ཐག་བཅད་བཞག་འདི་ཚོ་མ་ལེན་མཁན་འདི་ཚོ་གྲོས་ཚོགས་འཐུས་མི་འདི་འདྲ་ཡང་བཙོན་ཁང་ལ་ཡོད་ཀྱི་རེད་དེ། ཡིན་ན་སྐད་ཁོང་བྱེད་ཡ་མི་འདུག་དེ། སོ་སོ་གི་གནས་ནུས་གྲུབ་དུས་ནས་འདི་ཞུ་འགའ་ཅིག་རེད་དེ། སོ་སོ་གི་གནས་ནུས་མ་གྲུབ་འོང་དུས་ཁྲིམས་ཞིབ་ཁང་བརྩི་མཁན་ལས་མཁན་ན་མང་གཙོ་གོང་མ་ཆ་ར་ལས་རེད་ཤེས་མཁན་སུ་གཅིག་མི་འདུག་དེ་དྲང་པོ་མ་རེད་དེ། འདི་ང་གལ་ཆེན་པོ་ཡིན་ན་ག་དུས་ཡིན་ན་སོ་སོ་རྩ་ནས་འགོ་བཙུགས་ནས་གལ་ཆེན་པོ་བཟོ་དགོས་རེད་དེ་ད། ཡིན་ན་ང་ཚོ་གལ་ཆེན་པོ་བརྩི་མཁན་དེ་སོ་སོ་བརྩི་ནུས་གྲུབ་དུས་གྲུབ་བརྩི་ནུས་མ་གྲུབ་དུས་དེ་བརྩི་གི་མི་འདུག་འདི་ཡིན་དུས་ང་ཚོ་འདི་དམ་བཅའ་ཕུལ་ས་དེ་གི་ཐོག་ནས་དེ་སོ་སོ་འདོད་པ་ཡོད་པ་དང་སོ་སོ་མོས་མཐུན་ཞུ་ས་ཡོད་པ་གི་དེ་གང་ཡང་བྱུང་མ་སོང་། དེ་ནས་ད་ང་ཚོ་ཁྲིམས་ཞིབ་ཁང་། མཇུག་བསྡུ་ན་ད། ལ། མཇུག་བསྡུ་ན་དུས་ཚོད་ཚང་སོང་། བྱས་ཙང་འདི་ཡིན་དུས་ཙམ་པ་ལ་ང་ཚོ་འདི་གི་ནང་ལ་དེ་རིང་ཁྲིམས་ཞིབ་ཁང་ཟེར་མཁན་དེ་ང་ཚོ་དགོས་མི་འདུག་ད་ང་ཚོ་ཁྲིམས་ཞིབ་ཁང་ཟེར་མཁན་དེ་མེད་པ་ན་མང་གཙོ་སྐོམ་པ་ཆགས་དེ་ལ་ཡ་དེ། ལགས། དོན་དུ་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་མཚན་སྨད་འགྲོ་གི་འདུག་ད་ཟེར་དགོངས་པ་སོ་སོ་ཞུ་དགོས་འདུག་ཟེར་འོ་འདི་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2023 ཟླ་3པའི་ཚེས་23་རེས་གཟའ་ཕུར་བུའི་གི་ཉིན་འདི་རེད། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ལས་ཉིན་བརྒྱད་པའི་ཚོགས་ཐུན་གཉིས་པའི་སྐབས། ཁ་སང་འཛིན་སྐྱོང་བཀའ་ཤག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་འོས་ཆོས་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་དེ་ལ་དེ་རིང་སྐུའི་སྤྱི་འཐུས་རྒྱབ་སྐྱོར་གནང་མཁན་25་ལས་བྱུང་མེད་སྟབས། སྤྱི་འཐུས་ལྷན་ཚོགས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་གྱི་རྒྱབ་སྐྱོར་ཐོབ་མེད་པའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་དེ་གཏན་འབེབས་གནང་ཐུབ་པ་བྱུང་མི་འདུག། དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཡིག་ཆ་ཨང་19་དེ་མཇུག་མ་བསྡུས་སྔོན་ནས་ཁྲིམས་འཆར་འདོན་མཁན་དེ་བཀའ་ཤག་ཡིན་པས་སོང་ཙང་གོ་སྐབས་ཅིག་རག་གི་རེད་བསམ་སྟེ་ཡིན་ནའི། དེ་བྲེལ་བ་བྲེལ་ཟིང་ཟང་ངེ་ཟིང་ངེ་དགོངས་པ་གཏིང་ཟབ་པོ་བཞེས་ཐུབ་མ་ཐུབ་ཀྱི་གནས་སྟངས་དེ་འདྲའི་ཅིག་གི་དབང་ནས་ཕྱིན་སོང་། འགྱོད་པ་ཡོད་ཕྱིན་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་འདི་ཁྲིམས་བཟོའི་ལས་འགན་རེད། ཁྲིམས་བཟོའི་ལས་འགན་འདི་འགན་ཆེན་པའི་ཐོག་ནས་གྲོས་ཚོགས་ནང་ལོགས་ལ་ཡང་ཁྲིམས་བཟོ་དགོས་ཀྱི་ཡོད་རེད། ད་ལྟ་སྤྱི་ཚོགས་ནང་ལོགས་ག་རེ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། ད་ཡིན་ནའི་ད་རིང་གྲོས་ཚོགས་འདི་ནང་ལོགས་ལ་ང་ཚོ་སྐད་ཆ་རྙིང་པ་འདས་པའི་གནས་ཚུལ་ཟམ་པའི་འོག་ལ་ཆུ་མང་པོ་ཕྱིན་ཟིན་པ། ཆུ་དེ་ཚུར་ལྟག་ལོག་རྒྱག་ཡ་མེད་པའི་གནས་སྟངས་ཅིག་གི་འོག་ནས་ད་ལྟ་ཡིན་པ་ཡིན་ནའི་ཨ་ནི་འདས་པའི་གནས་ཚུལ་དེ་སྒང་ལ་ཡང་འཇུས་ནས། ཨ་ནི་ད་ལྟ་གྲོས་ཚོགས་ནང་ལ་ཡང་གླེང་སློང་གནང་བྱས་གང་ལྟར་མདུན་སྐྱོད་བྱེད་ས་ཀྱི་གོ་ཡུལ་མེད་པ་ལྟ་བུ་འདྲ་ཅིག་དེ་འདྲ་ཅིག་གི་ཚོར་སྣང་བྱུང་སོང་བཀའ་ཤག་ལ། ཚང་མ་ལོག་གི་བོད་སྤྱི་པའི་གི་དོན་དག་ལ་ཡང་དགོངས་པ་བཞེས་པ་འདྲ་བ་ཕྱིན་པ་ཡིན་ན། ད་ལྟ་ཁྲིམས་འཆར་ཡར་སླེབས་ཡ་འདི་ག་འདི་ད་ལྟ་ང་ཚོ་སྒྲིག་འཛུགས་སྲ་བརྟན་བཟོ་ཡ་དང་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་ཡོད་པ་དེ་མེད་པ་བཟོ་ཡ། འདི་གི་ཆེད་དུ་རེད་དེ། ད་དགོས་པ་རྒྱུ་མཚན་སྣ་ཚོགས། གོ་བ་ལེན་ཕྱོགས་སྣ་ཚོགས། འདི་འདྲ་མི་འདྲ་ཞིག་ཡོང་བསྡད་ཀྱི་འདུག་ལྷག་པར་དུ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གྲོས་ཚོགས་འདི་ནང་ལ་བཀའ་མོལ་གསུངས་པའི་སྐབས་ལ། འདི་ང་ཚོ་འཛིན་སྐྱོང་ངོས་ནས་གྲོས་ཚོགས་སྤྱི་ཡོངས་ནས་ཐག་གཅོད་བྱས་ནས་ལམ་སྟོན་ཅིག་མ་ཕེབས་བར་དུ་ཅིག་གི་སྤྱི་འཐུས་རེ་རེ་གི་ དགོངས་ཚུལ་གསུངས་བཞག་པ་དེ་ག་དེ་ང་ཚོ་བཀའ་ལ་བརྩི་ཐུབ་ཀྱི་མ་རེད་ད། དེ་ཡང་གསལ་པོ་བྱས་ནས་བཟོ་བཞག་ན་བསམ་སོང་། གཅིག་དེ་ཡིན། གཉིས་པ་དེ། ཡིག་ཆ་གཅིག་དང་འབྲེལ་བའི་ཐོག་ནས་གསུང་གི་ཡོད་རེད། ད་གྲོས་ཚོགས་ནང་ལོགས་ལ་ཐེངས་མ་མང་པོ་ཞུས་ཚར་ཡིན། བཀའ་ཤག་གི་ལངས་ཕྱོགས་ག་རེ་ཡིན་པ་དེ། ད་གིན་གོང་དུ་ཞུ་ཡ་དེ་ད་ག་རང་ཡིན། བཀའ་ཤག་གི་ངོས་ནས་ད་ལྟའི་མང་གཙོ་ཀ་བ་གསུམ་ཀ་ཁྲིམས་མཐུན་ལ་བརྩིས་ནས་འགྲོ་བསྡད་ཡོད་ད་ཟེར་ནས་དེ། ཁྲིམས་ཞིབ་ཁང་གཅིག་པོ་མ་རེད། གྲོས་ཚོགས་གཅིག་པོ་མ་རེད། འཛིན་སྐྱོང་གཅིག་པོ་མ་རེད། དེ་གསུམ་ཀ་ལ་བརྩིས་ནས་འགྲོ་བསྡད་ཡོད་ད། ད་དེའི་བརྒྱུད་རིམ་རེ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 ་བཤད་ནས་ཆོ་ས་གང་ཡོད་མ་རེད་བ། ད་ཚང་མ་ལོག་མ་མཁྱེན་པ་དེ་འདྲ་ཅི་ཡང་ཡོད་མ་རེད། དེ་བརྒྱུད་རིམ་ཆ་ཚང་ཅིག་ཚང་མ་ལོག་མཁྱེན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་བཀའ་ཤག་གི་ལངས་ཕྱོགས་འདི་མང་གཙོའི་ཀ་བ་གསུམ་ཀ་ད་ལྟ་ཁྲིམས་མཐུན་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་པས་སོང་ཙང་ང་ཚོ་དེ་ཚོགས་ནས་འགྲོ་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཀྱི་མཛད་སྒོ་འོག་ལ་ད་ལྟ་ཡོད་བསྡད་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ཚང་མ་ལོ་བཅར་བྱས་འགྲོ་བསྡད་ཀྱི་ཡོད་རེད། ལས་དོན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ས་ཡིག་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། གཞུང་གི་གཞུང་གྲོན་བཏང་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས། དེའི་གནས་སྟངས་དེ་གཞན་པ་གང་ཡང་མ་རེད། དེ་ཡིན་དུས་ཙམ་པ་ལ་དེའི་གནས་སྟངས་དེ་ཁ་ཁ་ཅིག་བཞག་ད་མ་འོངས་པ་ཁྲིམས་ཞིབ་པ་སླེབས་ཡ་ལ་ཡ་ག་རེ་བཟོ་དགོས་ཀྱི་འདུག་ཟེར་ཡ་དེ་རེད། དེ་ནང་བཞིན་བྱས་ནས་དམ་བཅའ་ཕུལ་བའི་སྐོར་དེ་ད་ད་ལྟ་ཁྲིམས་འཆར་གཉིས་ཀ་འཛིན་སྐྱོང་ངོས་ནས་ཐོག་མ་ཉིད་ནས་ཞུས་པ་ཡིན། གཉིས་ཀ་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། སྤྱི་ཚོགས་ཁྱོན་ཡོངས་ལ་ཕན་ཡ་ཅིག་རེད། སྒྲིག་འཛུགས་ལ་ཕན་ཡ་ཅིག་རེད། གང་ཟག་དོ་བདག་ལ་ལྟ་གི་ཡོད་པ་ཡིན་ན་ཐབས་ལམ་གཞན་པ་འཚོལ་དགོས་རེད་མ་གཏོགས་ཅིག་གིས་ད་ལྟ་བཅའ་ཁྲིམས་བསྐྱར་བཅོས་འདིའི་བརྒྱུད་ནས་ཐབས་ལམ་འཚོལ་བསྡད་པ་འདྲ་བོ་ཕྱིན་པ་ཡིན་ན། གྲོས་ཚོགས་ཀྱི་འགྲོ་ལུགས་ཀྱི་ཐོག་ནས་ཡིན་ནའི་རེད། ག་རེ་གི་ཐོག་ནས་ཡིན་ནའི་ཏག་ཏག་བསྡད་ཡོད་མ་རེད་ཟེར་ནས། འདི་གཅིག་གསལ་པོ་ཅིག་ཞུས་ན་བསམ་སོང་། ད་ཡིན་ནའི་དང་པོ་འདི་ཞུས་ཟིན་པ་རེད། ད་ལྟ་བཅའ་ཁྲིམས་བསྐྱར་བཅོས་གཅིག་མ་ཕྱིན་པ་རེད། བཅའ་ཁྲིམས་བསྐྱར་བཅོས་གཉིས་པ་ཡིག་ཆ་ཨང་20་དེ་སྒང་ལ་འགྲོ་བསྡད་ཡོད་རེད། དེའི་ཐོག་ལ་དང་པོ་གང་ཡང་མ་ཞུ་དགོས་བསམ་སོང་། ག་ཟེར་ན་ད་གྲོས་ཚོགས་འདི་ནང་ལ་ཞུས་པ་ཡིན་ན་གོ་བརྡ་ནི་འཕྲོད་ཡ་གང་ཡང་མི་འདུག་བཀའ་ཤག་འདི་གིས་བྱེད་ཀྱི་མི་འདུག་འཇོན་གྱི་མི་འདུག་སྐྱག་རྫུན་བཤད་ཀྱི་འདུག་གསལ་པོ་ག་ཚོད་བཟོས་པ་ཡིན་ནའི་ད་ག་རང་རྐྱང་རྐྱང་ཅིག་མུ་མཐུད་ནས་གསུང་བསྡད་ཡ་ཅིག་མ་གཏོགས་ཅིག་གིས་ཕར་བཤད་ནས་གོ་བརྡ་འཕྲོད་པ་དང་དེ་འདྲའི་ཅིག་ཚད་དང་ལྡན་པ་ཞིག་ཡོང་གི་འདུག་བསམ་བསམ་འདྲ་པོ་ཅིག་ཚོར་བ་ཡོང་གི་མི་འདུག་བཀའ་ཤག་དེ་ལ། དེའི་སྒང་ལ་ད་ལྟ་དེ་བགྲོ་གླེང་གནང་པའི་སྐབས་ལ། ད་ལྟ་ཡིག་ཆ་ཨང་20་དེ་བགྲོ་གླེང་གནང་པའི་སྐབས་ལ། རྒྱབ་སྐྱོར་གྱི་ངོ་བོ་ཐོག་ནས་བཀའ་མོལ་ཅིག་གསུངས་སོང་། དེ་ལ་ཡང་བཀའ་མོལ་འདི་གིས་བཀའ་ཤག་ལ་དོགས་གཞི་ཆེན་པོ་ཅིག་བཟོ་སོང་། དམངས་གཙོའི་ཀ་བ་གསུམ་གསུམ་པ་འདི་དགོས་ཡ་མེད་པའི་བཟོ་འདྲ་ཅིག་དེ་བཀའ་མོལ་ཅིག་གསུངས་སོང་། གལ་སྲིད་ད་རིང་བཅའ་ཁྲིམས་བསྐྱར་བཅོས་དེ་འཁྱེར་ཡོང་ཡ་དེ་གིས་དམ་བཅའ་ཕུལ་ས་དེ་བཞུགས་ཁྲི་ཡིན་ན་རེད། མ་ཎི་བཀའ་འབུམ་ཡིན་ནའི་རེད། བཅའ་ཁྲིམས་ཡིན་པ་ཡིན་ནའི་རེད། འདི་ལ་ཡ་བཟོས་པའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པར་ཁྲིམས་དཔོན་ཚོ་ཡོང་མི་དགོས་ཡ་གི་བསམ་བློ་ཅིག་བཏང་གི་ཡོད་པའི་གི་གནས་སྟངས་འདྲ་བོ་ཅིག་གོ་བ་འདྲ་བོ་ཅིག་དེ་འདྲ་ཅིག་བྱུང་སོང་བཀའ་ཤག་ལ། གལ་སྲིད་འདི་ཡིན་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། དམངས་གཙོའི་ཀ་བ་གསུམ་ཟེར་མཁན་འདི་ཚང་མ་ཚང་དགོས་ཀྱི་རེད་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་མ་སྒྲུབ་ང་ཚོ་གྲོས་ཚོགས་ནང་ལ་མང་པོ་གསུང་གི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྲིམས་ཞིབ་ཁང་འདི་བཙུགས་ཡས་ལ་ཡ་སྐུ་ལས་ག་ཚོད་བསྐྱོན་ཡོད་རེད། དེ་མཁྱེན་པ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དམངས་གཙོའི་ཀ་བ་གསུམ་ཚང་ཡག་གི་ཆེད་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལ་སྐུ་ལས་མང་པོ་ཅིག་བསྐྱོན་ཡོད་རེད་ད། མཁྱེན་དགོས་ཆེ་བོ་རེད་མ་གཏོགས་ཅིག་འདིའི་སྒྲིག་འཛུགས་འདི་བཙུགས་ཡས་ལ་དང་པོ་འགན་སྤྲད་སའི་གི་མི་འདི་ཚོ་ཡིན་པ་ཡིན་ནའི། དོགས་པ་ཞེ་དྲག་བྱུང་ཡོད་རེད། རྣམ་རྟོག་ཞེ་དྲག་བྱུང་ཡོད་རེད། འདི་དངོས་གནས་ལག་བསྟར་ཐུབ་ཀྱི་རེད་མ་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ཁྲིམས་ཞིབ་ཁང་ཅིག་བཙུགས་པ་ཡིན་ན། དེ་འདྲའི་གི་དོགས་པ་རྣམ་རྟོག་མང་པོ་ཡོད་བསྡད་པ་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེས་བཀའ་སློབ་རིམ་པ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 ་གནང་བྱས་ད་ད་ལྟ་ང་ཚོ་དམངས་གཙོའི་ཀ་བ་གསུམ་པ་ཞིག་བཙུགས་ཐུབ་པ་བྱུང་ཡོད་རེད། འདི་རྒྱུན་གནས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གིས་ང་ཚོ་དེ་རྩ་དོན་ལས་ཀ་བྱེད་མཁན་རེད། སྒྲིག་འཛུགས་འདི་བཙན་བྱོལ་གྱི་སྒྲིག་འཛུགས་ནང་ལ་དམངས་གཙོའི་སྒྲིག་འཛུགས་ཡིན་ལབ་ནས་བཤད་དུས་ཙམ་པ་དམངས་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་ཚོ་མང་གཙོའི་གི་གཞི་རིམ་གྱི་སྒྲོམ་གཞི་རེད། དེ་མེད་པ་ཡིན་ན་མང་གཙོ་ཚད་ལྡན་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། དེའི་དོགས་པ་དེ་བསླངས་པའི་སོང་ཙང་ད་མང་པོ་ཞེ་དྲག་མ་ཞུ་དགོས་བསམ་སོང་། ཡིན་ནའི་དེའི་དོགས་པ་དེ་བསླངས་པའི་སོང་ཙང་ཨ་ནི་ད་ལྟ་བཅའ་ཁྲིམས་བསྐྱར་བཅོས་དེའི་སྒང་ལ་ཡ། ཡིག་ཆ་ཨང་20་དེ་སྒང་ལ་ཡ་བཀའ་ཤག་ལ་དོགས་པ་ཆེན་པོ་ཅིག་བསླངས་སོང་། གལ་སྲིད་འདི་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ཁྲིམས་དཔོན་ཚོ་བསྐོ་མི་དགོས་ཡ་དང་དེ་འདྲའི་གི་དགོངས་པ་བཞེས་ཀྱི་ཡོད་པ་ཡིན་ན། ཨ་ནི་ད་གིན་གོང་དུ་ཞུས་སོང་། བཀའ་ཤག་གིས་དེ་སྔོན་ལ་ཞུས་པ་ཡིན། ད་རིང་བཅའ་ཁྲིམས་བསྐྱར་བཅོས་དོན་ཚན་ཡིག་ཆ་ཨང་19་པ་དེ་འགྲོ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས། གལ་སྲིད་སྤྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་བསྐྱར་བཅོས་བཏང་ཐུབ་པའི་དབང་དུ་བཏང་པ་འདྲ་བོ་ཕྱིན་པ་ཡིན་ནའི་ཕྱི་ཟླ་3་པའི་བར་དུ་གཅིག་གི་ཁྲིམས་ཞིབ་པ་བསྐོ་ཡག་གི་ལམ་ཁ་ཡོད་མ་རེད་ད། དེ་གསལ་པོ་བཟོ་གི་ཡོད། ད་སུས་འགན་འཁྱེར་དགོས་ཀྱི་རེད། འགན་འཁྱེར་དགོས་མ་རེད་ལབ་དེ་ཕར་མཛུབ་གུ་བཙུགས་ཡ་དང་ཚུར་མཛུབ་གུ་བཙུགས་ཡ་གི་བཀའ་མོལ་རྐྱང་རྐྱང་ཅིག་ད་ལྟ་ཡོང་བསྡད་ཀྱི་འདུག་བ། ཐུན་མོང་གི་ནུས་པ་སྤུངས་དགོས་ཡ་དེ་ནི་ཡོང་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་འདི་ནང་ལ་ཡང་སླེབས་ཡ་གི་ད་འཛིན་སྐྱོང་ལ་བཀའ་བཀྱོན་བཏང་མཁན་མང་པོ་ཡོད་རེད། དོན་དག་ཡོད་ནས་བཀའ་བཀྱོན་བཏང་མཁན་ཡོད་རེད། མེད་ནས་བཀའ་བཀྱོན་བཏང་མཁན་ཡོད་རེད། ཁོ་ཁྱད་པར་གང་ཡང་མི་འདུག་ང་ཚོ་ལན་རྒྱག་དགོས་ཡ་རྒྱག་གི་རེད། ལན་རྒྱབ་མ་བཅུག་པ་ཡིན་ན་མ་རྒྱབ་ནས་ཁ་བཙུམ་ནས་བསྡད་བསྡད་ཀྱི་རེད། ཡིན་པ་ཡིན་ནའི་སྤྱི་པ་རང་ལ་བོད་སྤྱི་པ་རང་ལ་བསམ་བློ་བཏང་གི་ཡིན་པ་ཡིན་ན། སུ་ལ་ཕན་གྱི་འདུག་སུ་ལ་གནོད་ཀྱི་འདུག་དེ་གས་དེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་གྲོས་ཚོགས་འདི་ནང་ལོགས་ལ་དོགས་པ་རྣམ་རྟོག་སྤུངས་ས་གཅིག་པོ་ཅིག་མ་རེད་ད། གྲོས་ཚོགས་ཀྱི་སྡིངས་ཆ་འདི་ནང་ལོགས་ལ་དོགས་པ་རྣམ་རྟོག་སྤུངས་ཡོད་པ་ཡིན་ནའི་དེ་གསལ་པོ་བཟོ་ཡ་གི་ལས་འགན་དེ་ང་ཚོ་འཛིན་སྐྱོང་བཀའ་ཤག་ལ་ཡོད་རེད། ད་ད་ལྟའི་དུས་ཚོད་འདི་ལ་བཀའ་ཤག་གིས་ག་ཚོད་བཤད་དགོས་ཀྱི་ཡོད་མེད་ཀྱི་དུས་ཚོད་མཚམས་འཛིན་བྱེད་དགོས་ཀྱི་རེད། ཚོད་འཛིན་བྱེད་དགོས་ཀྱི་རེད་ཟེར་ནས་བཀའ་བཏང་གི་ཡོད་རེད་བ། ཚོགས་གཙོ་ལ། དེ་ཚོ་ཕྲན་ཁ་དེ་དགོངས་པ་བཞེས་དགོས་རེད། གྲོས་ཚོགས་ལམ་ལུགས་ཀྱི་འགྲོ་སྟངས་ཅིག་ཡོད་རེད། འཛིན་སྐྱོང་འགན་འཁྱེར་མཁན་ལ་འགན་འཁྱེར་མཁན་གྱི་སྐད་ཆ་བཤད་ཡ་གི་གོ་སྐབས་དེ་དགོས་རེད་མ་གཏོགས་ཅིག་གི་གྲོས་ཚོགས་ནང་ལ་ཡ་གཞན་པ་གི་གསུང་དགོས་ཡ་དེ་གས་ཚང་མ་གསུང་། ཨ་ནི་གཞན་པ་ཁ་ཤས་ཅིག་གསུང་ཆོག་གི་མེད་པའི་གི་གནས་སྟངས་དེ་འདྲ་གསུང་བ་འདྲ་བོ་བྱས་ན། ད་ལྟ་བསྡད་ཡོད་མ་རེད། དེ་ཡིན་པའི་སོང་ཙང་ད་ལྟ་བཅའ་ཁྲིམས་བསྐྱར་བཅོས་འདི་དང་འབྲེལ་བའི་ཐོག་ནས་བཀའ་ཤག་ལ་དོགས་འདྲི་ཆེན་པོ་ཅིག་བསླངས་སོང་། དེ་ཡིན་པའི་སོང་ཙང་འདི་ལ་ཡང་བཀའ་ཤག་གིས་རྒྱབ་སྐྱོར་བྱེད་ཐུབ་ཡ་ཁག་པོ་ཆགས་ས་རེད་ཞེས་ཞུ་ཡ་ཡིན། ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་འགྲོ་སྟངས་ཐོག་ནས་ངེད་ཀྱི་ཚོགས་གཙོར་སྟངས་འཛིན་གནང་རོགས་གནང་ཟེར་ཞུས་རེད། འདི་ལས་ད་འདོད་སྟངས་འཛིན་བྱེད་ཀྱི་འདུག་གསུངས་པ་ཡིན་ན། བཤད་སྟངས་འགྲིག་ཡོད་མ་རེད་ད། ངས་འདི་ཞུ་གི་ཡོད། ད་ག་ནང་བཞིན། སྤྱི་འཐུས་ཀྱིས་དྲི་བ་གང་དྲིས་པ་དེ་འཛིན་སྐྱོང་བཀའ་ཤག་གིས་འགན་འཁུར་བ་དང་ལན་རྒྱག་དགོས་ཡོད་ལབ་ལབ་ཡོད་རེད་མ་གཏོགས། དྲི་བ་མ་དྲིས་པ་ལ་ལན་རྒྱག་ལབ་ཡོད་མ་རེད། བསམ་ཚུལ་བཏོན་པ་ལ་ལན་རྒྱག་ཞུ་ལབ་ཡོད་མ་རེད། འདི་མཁྱེན་པ་བྱེད་དགོས་རེད་ད། ལགས་གསུང་ཡ་མི་འདུག་ཚར་སོང་། དཔལ་ལྡན་སྲིད་སྐྱོང་མཆོག་བཀུར་འོས་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གྲོས་ཚོགས་ནང་ལོགས་ལ་གསུང་བབ་དང་། དེ་ཚོའི་ཐོག་ལ་བཀའ་ཤག་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་གཟབ་གཟབ་བྱེད་ཀྱི་ཡོད། གསུང་སྟངས་ག་འདྲས་ཅིག་གསུངས་པ་ཡིན་ནའི། རེད་བ། བཀའ་ཤག་གིས་བཟོད་པོ་བྱས་བྱས་ལན་རྒྱག་ཡ་ཚོ་ཡིན་ནའི། ཚད་དང་ལྡན་པ་ཕྱིན་རྒྱབ་ཡག་གི་འབད་བརྩོན་ཞུ་གི་ཡོད། གནད་དོན་མང་ཆེ་བ་ཅིག་གྲོས་ཚོགས་དེ་ག་རང་ནང་གླེང་བཞག་པའི་སྐད་ཆ་སྒང་ལ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་མ་ཡིན་པའི་སྐད་ཆ་བཤད་ཀྱི་མེད། འཛིན་སྐྱོང་གི་ལས་དོན་དང་འབྲེལ་བ་ཡོད་པའི་ཐོག་ནས་ཡིན་པ་ཡིན་ན་འབྲེལ་བ་ཆགས་པའི་ཐོག་ནས་ཞུ་གི་ཡོད་མ་གཏོགས་ཅིག་གིས་དོན་མེད་ཀྱི་སྐད་ཆ་གྲོས་ཚོགས་དེ་ནང་ལོགས་ལ་བཤད་དགོས་ཡག་གི་གཙོ་འདོན་བྱེད་ཀྱི་མེད། སྒེར་གྱི་སྐད་ཆ་ནི་ཚིག་གཅིག་དེ་ཡང་བཤད་མ་མྱོང་། སྤྱི་པའི་གི་དོན་དག་རང་སྒང་ལ་བཤད་ཀྱི་ཡོད། ཁྲིམས་དང་སྒྲིག་གཞིའི་དགོངས་དོན་ཐོག་ནས་བཤད་ཀྱི་ཡོད་མ་གཏོགས་ཅིག་གིས། ཨ་ནི་བཀའ་མོལ་གནང་སྟངས་ཐོག་ནས་བཀའ་ཤག་ལ་མཛུབ་གུ་བཙུགས་བྱས་དེ་སོ་སོ་སོའི་གི་གཞུང་ལ་ཡ་ག་ཚོད་ཞིག་བརྩི་གི་ཡོད་མེད། སོ་སོ་སོའི་སྒྲིག་འཛུགས་ལ་ག་ཚོད་བརྩི་གི་ཡོད་མེད་རྟགས་དེ་སོ་སོ་སོའི་བཀའ་མོལ་གནང་སྟངས་ནས་མཐོང་གི་འདུག་བ། དེ་གཞན་པ་ལ་ངོ་སྤྲོད་བྱེད་དགོས་ཡ་གལ་ཡོད་མ་རེད། དེ་ཡིན་དུས་ཙམ་པ་གཞན་པ་ལ་མཛུབ་གུ་བཙུགས་ཐུབ་ཀྱི་ཡོད་པ་ནང་བཞིན་བྱས་ནས་སོ་སོ་སོ་ལ་མཛུབ་གུ་བཙུགས་བྱས་གྲོས་ཚོགས་འདིའི་ནང་ལོགས་ལ་ཡ་སོ་སོ་སོའི་གི་ཆ་ཤས་བླང་ཡ་དེ་གི་ག་ཚོད་ཞིག་ཐུགས་ཕན་གསོས་ཀྱི་འདུག་སྤྱི་པའི་རྩ་དོན་ལ་ག་ཚོད་ཕན་གྱི་འདུག་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། ལགས། དེ་ཡན་ཆད་ཀྱི་ཡིག་ཆ་ཨང་20་པ་དང་20་པའི་ཀ་པ་གཉིས་ཀ་ལ་བགྲོ་གླེང་ཟིན་པ་ཡིན། ད་ལྟའི་བཟོ་བཅོས་གྲོས་འཆར་དང་། བསྐྱར་བཅོས་ཚིག་བརྗོད་གཉིས་གདམ་ག་ཞུ་གི་ཡིན། དང་པོ། དེ་ཡིན་དུས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུ་ཡ་དེ། ཨ་ནི། དཔལ་ལྡན་ཚོགས་གཙོ་མཆོག་གིས་བཟོ་བཅོས་གྲོས་འཆར་གཅིག་བཀག་ཡོད་ས་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་མཁན་སྤྱི་འཐུས་གཅིག་གིས་གསུངས་པ་ལ་བརྟེན་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་པ་དེ་ཚོ་མེད་པ་བྱེད་ཡག་གི་དམིགས་ཡུལ་ཟིན་ཡོད་པའི་བཟོ་འདྲ། ད་སྤྱི་འཐུས་དེ་ཚོ་གིས་འདི་ལ་དོགས་གཞི་བསླངས་བསྡད་རྒྱུ་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དོན་དག་སྐད་ཆ་རྫིག་པོ་མང་པོ་ཅིག་བཤད་མཐའ་མ་དེ་ལ། ཨ་ནི་སྤྱི་འཐུས་དེ་ཚོ་གི་འགྲོ་སྟངས་ནང་བཞིན་བྱས་ནས་མར་ལོག་ནས་དོགས་གཞི་ཆེན་པོ་ཞེ་པོ་ཅིག་བཙུགས་སོང་ཨ། ད་དེ་སྤྱི་འཐུས་རྒྱུན་ལས་ཡིན་པ་ཡིན་ན་འདྲ། དཔལ་ལྡན་ཚོགས་གཙོ་མཆོག་ཡིན་པ་ཡིན་ན། ཁྱེད་རྣམ་པ་གིས་དོན་དག་འདི་གསུང་བ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་མེད་པ་བཟོ་ཡ་དང་ཁྲིམས་ཞིབ་པ་དུས་ནམ་ཡང་ཡོང་རྒྱུ་མེད་པ་བཟོ་ཡ་དེ་རེད་པས། དེ་གསལ་པོ་བཟོ་དགོས་རེད་ད། དེ་མ་བཟོ་ནས་ཨ་ནི་འབའ་རེ་བུ་རེ་བ་རེ་བུ་རེ་དེ་གཅིག་རེད། དཔལ་ལྡན་ཚོགས་གཙོ། གཉིས་པ་དེ་ད་ཅི་ངས་ལས་རིམ་རྣམ་གཞག་བཏོན་ཡིན་ད། བགྲོ་གླེང་བྱེད་བཅུག་མི་འདུག་ལབ་དུས་བགྲོ་གླེང་བྱེད་དགོས་རེད་ལབ་ནས། བགྲོ་གླེང་བྱེད་བཅུག་མ་སོང་ལབ་ཡ་དེ་ཡོང་གི་རེད་ལབ་དུས་ད་ལྟ་རང་ལབ་སོང་ཨ་ད། དཔལ་ལྡན་སྲིད་སྐྱོང་མཆོག་ནས་ལབ་སོང་ཨ། བ་རེ་བུ་རེ་བྱས་ནས་འགྲོ་སོང་ལབ་ནས། དེ་འདྲའི་ལབ་གི་རེད་ད། དེ་ཡིན་དུས། ཁྱེད་རྣམ་པ་གི་གནད་འགག་ཆེ་ཤོས་དེ་ཁྲིམས་ཞིབ་པ་མེད་པ་བཟོ་ཡ་ཡིན་པས། འདི་འགྲོ་བ་ཡིན་ན་ཁྲིམས་ཞིབ་ཁང་མེད་པ་བཟོ་ཡ་ཡིན་པས། དེ་འདྲ་ཡིན་ན་ང་གིས་རྒྱབ་སྐྱོར་མེད་ཟེར་འདི་ཞུ་ཡ་ཡིན། ང་ཚོ་དེ་རིང་གྲོས་ཚོགས་ར་བ་ནང་ལོགས་ལ་ཁྲིམས་འཛིན་གྱི་ལས་དོན་བཅའ་ཁྲིམས་བསྐྱར་བཅོས་ ཡིག་ཆ་19པ་ཕེབས་རེད། 20པ་ཕེབས་རེད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་གིས་ད་བགྲོ་གླེང་མང་པོ་ཞེ་པོ་ཅིག་གནང་སོང་། ཨ་ནི་ད་ག་ནང་བཞིན་གྱི་ཚོགས་གཙོ་ཡིན་ན་ཡང་མི་གཅིག་རེད་བ། རྣམ་པ་ཚོ་མི་ག་ཚོད་ཡོད་རེད། དེ་ཡིན་དུས་ག་བ་རིག་པ་གཏད་དགོས་ཡོད། ག་བ་བསམ་བློ་བཏང་དགོས་ཡོད། དེ་ཆ་མ་འཚལ་བ་དེ་འདྲའི་གནས་སྟངས་ཆགས་ཡོང་གི་འདུག་ཁྲིམས་འཛིན་ལས་དོན་སྐབས་སུ་བགྲོ་གླེང་གཏིང་ཟབ་བྱས་ནས་ཡག་པོ་ཅིག་འགྲོ་ཐུབ་པ་ཡིན་ན་ཕྱོགས་ཚང་མ་ལ་ཕན་ཐོགས་ཀྱི་རེད་བ། ཨ་ནི་བགྲོ་གླེང་བྱེད་པའི་སྐབས་སུ་བཟོ་བཅོས་ཡོད་ཟེར་བ་ཡིན་ན་དེ་དུས་ནས་བཟོ་བཅོས་འཁུར་དགོས་རེད། དེ་རིང་ཡིག་ཆ་འདི་འཁུར་ཡ་དེ་བགྲོ་གླེང་གཏིང་ཟབ་བྱས་ནས་འཁུར་ཡིན། དང་པོ་བརྒྱད་པ་དང་པོ་འཁུར་ཡིན། གཉིས་པ་འཁུར་ཡོང་དུས་བརྒྱད་པ་དང་པོ་དེ་ཕྱག་ཚོད་11ནས་འགོ་བཙུགས་ཡ་འཁུར་ཡིན། དགོངས་པ་བཞེས་ཡ་གི་དུས་ཚོད་ཚང་མ་ཕུལ་ཡོད། ཨ་ནི་ད་ག་ནང་བཞིན་དེ་རིང་བརྒྱད་པ་གཉིས་པ་ཡིན་ན་ཡང་ཕྱག་ཚོད་11ནས་གསོལ་ཇའི་གི་རྗེས་ལ་ཨ་ནི་དེ་བརྒྱད་པ་གཉིས་པ་ཕུལ་ཡ་གི་དུས་ཚོད་འདང་ངེས་ཕུལ་ཡོད། ད་འདི་བཀའ་མོལ་གསུང་སྟངས་དང་བགྲོ་གླེང་བྱེད་སྟངས་ཀྱི་ཆ་ཤས་ལ་བརྟེན་ནས་ཨ་ནི་བསམ་ཚུལ་གསར་བ་རེ་སླེབས་པ་དེ་ད་དེ་སུས་ལག་འཁེལ་གི་རེད་ད། ང་ཚོ་ལས་རིམ་དེ་ཉི་མ་10གི་ལས་རིམ་བསྒྲིགས་ཡོད་རེད། ནི་དེ་ནང་བཞིན་བཀུར་འོས་སྤྱི་འཐུས་རྣམ་པ་གི་མི་རེ་རེ་གི་བསམ་ཚུལ་རེ་རེ་འདི་ལས་ཀ་ལས་དགོས་ན་ཡོང་ཡ་ཡོད་མ་རེད་བ་ད། དེ་འདི་ཨ་ནི་ཁོ་ཁྲིམས་འཛིན་ལས་དོན་གྱི་གནས་སྟངས་ཀྱི་ཐོག་ནས་ཁོ་མར་བགྲོ་གླེང་གཏིང་ཟབ་བྱས་ནས་བརྒྱད་པ་དང་པོ་གཉིས་པ་ཨ་ནི་སོ་སོའི་དགོངས་ཚུལ་གསུང་ཐུབ་པ་ཡིན་ན་ཏན་ཏན་གྱི་དེ་ང་ཚོ་གི་གྲོས་ཚོགས་ཀྱི་ལས་དོན་འགྲོ་ཡ་ལ་ཡང་ཏན་ཏན་གྱི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་འདི་བཀའ་ཤག་གིས་ཡིག་ཆ་19པ་གཞུང་འབྲེལ་གྱི་ཁུར་ནས་ཚོགས་གཙོ་གཉིས་ཀྱི་ལས་རིམ་ནང་བཅུག་རོགས་བྱེད་ཟེར་གསུངས་པ་རེད། གསུངས་པ་གཞིར་བཟུང་གིས་འདི་བསྣམས་ཡོད་རེད། དེ་ལ་རྒྱབ་ལྗོངས་ཡོད་པ་ངོས་འཛིན་རྩ་བ་ཉིད་ནས་ཞུ་གི་མེད། ཨ་ནི་དེ་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ཀྱི་ཡིག་ཆ་20པ་དེ་ཁུར་རེད། དངོས་ཡོད་ཀྱི་གནས་སྟངས་ལ་བརྟེན་ནས་ད་འདི་མ་གཏོགས་འགྲོ་ས་མེད་པའི་གནས་སྟངས་ཆགས་ཀྱི་རེད་ག་ལེ། འདི་འདྲས་ཀྱི་ཐོག་ནས་ད་འདི་ཁྲིམས་ཞིབ་པ་མེད་པ་བཟོ་ཡ་དང་དེ་འདྲས་ཀྱི་རྒྱུན་ལས་ནང་ལོགས་ལ་བསམ་ཚུལ་ཟུར་ཙམ་ཡང་མེད་ད། ཚོགས་གཙོ་གཉིས་ཀྱི་ངོས་ནས་བསམ་ཚུལ་མེད། ཨ་ནི་ད་ག་ནང་བཞིན་གྱི་རྒྱུན་ལས་ནང་དེ་ཐོག་ལ་བཀའ་མོལ་ཁྱོན་ནས་བྱུང་མ་སོང་། དེ་དོགས་པ་རྣམ་རྟོག་མ་ཟ་ན་ཡག་པོ་རེད། ང་རང་ཚོ་ད་འདོད་ན་འདྲ་མ་འདོད་ན་འདྲ་ལོ་ལྔ་མཉམ་དུ་སྐྱེལ་དགོས་པ་རེད་ད། དེ་གཡུག་ས་རྩ་བ་ཉིད་ནས་ཡོད་མ་རེད། བོད་སྤྱིའི་གི་བསྟན་སྲིད་ཀྱི་ཆེད་དུ་ཡིན་ན་འདྲ། ད་ག་ནང་བཞིན་གྱི་བྱེ་བྲག་ང་ཚོ་སྒྲིག་འཛུགས་ཀྱི་དམངས་གཙོའི་གི་འགྲོ་སྟངས་ཀྱི་ཐོག་ནས་ཡིན་ན་འདྲ། ང་ཚོ་ཚགས་ཚུད་པོ་བཟོ་དགོས་པ་རེད། འཐུས་ཚང་བ་བཟོ་དགོས་པ་རེད། དེ་ཚོ་ཐོག་ལ་ཚང་མས་དགོངས་པ་བཞེས་ནས་གསུངས་ནས་ཨ་ནི་ང་ཚོ་གི་གསུང་ཡ་དེ་ཡང་ད་རྒྱུ་མཚན་དང་ལྡན་པ། ཁུངས་ལུང་དང་ལྡན་པ། མ་འོངས་པའི་ལས་དོན་ལ་ཕན་ཐོགས་ཡ་ཅིག་གསུང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ཨ་ནི་བཀུར་འོས་སྤྱི་འཐུས་ཁག་ཅིག་གིས་འདི་གསུངས་སོང་བ། ཚོགས་གཙོ་ཚོགས་གཞོན་གྱི་ཐོག་ནས་ཅིག་ཁས་ལེན་བྱས་སོང་མདོག་མདོག་འདྲ་བོ་ཅིག་ཚོགས་གཙོ་ཚོགས་གཞོན་གྱི་ཐག་གཅོད་དང་ག་རེ་བྱུང་བ་ཡིན་ན། དེ་གྲོས་ཚོགས་ཀྱི་རྣམ་པའི་གི་སྤྱི་མོས་ཡིན་ན་འདྲ་མང་མོས་ཐག་གཅོད་དེ་ལ་གཞི་བཞག་ནས་བཀའ་མོལ་གསུང་ཡ་དེ་ཁྲིམས་མཐུན་ཆགས་དགོས་པ་རེད། དེ་མ་ཡིན་པའི་ཚོགས་གཙོ་ཚོགས་གཞོན་གྱིས་ཟུར་ལ་སྐད་ཆ་བཤད་བསྡད་ན་དེ་ཁྲིམས་ཀྱི་ནུས་པ་གང་ཡང་ཡོད་མ་རེད། དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་དགོས་རེད་མ་གཏོགས་དེ་སྐད་ཆ་བཤད་ས་རག་པ་ཙམ་གྱིས་འདི་བཤད་བསྡད་ན་ཕན་ཐོགས་ཡོང་བ་མ་རེད། ཕན་ཐོགས་ཡོད་ན་དོ་ང་ཚོ་དེ་ངོས་ལེན་ཞུ་ཆོག་གི་རེད་བ། ཞུ་མི་ཐུབ་པ་གང་ཡང་མི་འདུག་བ། དེ་འདི་ཁོ་ལས་རིམ་ལ་ཕན་ཐོགས་ཡ་དང་གནས་སྟངས་ལ་ཕན་ཐོགས་ཡ་ཡིན་གཅིག་མིན་གཉིས་དགོངས་པ་བཞེས་ནས་གསུང་གནང་རོགས་གནང་ཞུ་ཡ་ཡིན། དེ་རིང་འདི་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་ཡ་ལ་ངས་ད་གིན་ལག་པ་བརྐྱངས་ཡིན། དཔལ་ལྡན་ཚོགས་གཙོ་མཆོག་གིས་ཕ་གི་ཚ་ཐོ་དེ་བརྒྱབ་སོང་འདྲ་ཅིག་རེད། དེའི་རྗེས་ནས་ཐག་གཅོད་བྱས་སོང་། ཕལ་ཆེར་ལྷག་ཡིན་ས་རེད། ང་འབོད་མ་སོང་། དེ་བསྐྱར་དུ་གོ་སྐབས་གནང་རོགས། འདི་ཁ་ཤས་བྱུང་སོང་། ད་གོ་སྐབས་ཕུལ་ཐུབ་མི་འདུག་ཟེར་ཞུ་ཡ་ཡིན། དགོངས་འགལ་རྩ་བ་ཉིད་ནས་མེད་པ་གནང་རོགས་གནང་། ད་དེ་འདི་ང་ཚོ་བསྐྱར་བཅོས་ཚིག་བརྗོད་དང་བཟོ་བཅོས། ཡིག་ཆ་20པའི་ཀ་བ་བཟོ་བཅོས་ཚིག་བརྗོད་གཉིས་བསྡུར་ཡ་ཡིན། དང་པོ་བཟོ་བཅོས་ཚིག་བརྗོད་དེ་ལས་མང་བ་ཆགས་སོང་བ་ཡིན་ན་བཟོ་བཅོས་ཚིག་བརྗོད་དེ་གཞིར་བཟུང་བྱས་ནས།